བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་5དང་། ཕྱི་ལོ་2017ཟླ་བ་11པའི་ཚེས་23རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལིང་ག་འཕྲུལ་རིག་སྦྱོང་བརྡར་མཐོ་སློབ་ཀྱི་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྲོ་རོན་ཀྲོ་བོད་རིགས་རྣམས་ལ་གསུང་བཤད་གནང་བའི་སྐོར། བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་པའི་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་གསུངས་པའི་སྐོར། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་བོད་དོན་ཐོག་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་རི་ས་མངའ་སྡེའི་ནང་རྟེན་གཞི་བྱས་པའི་རྒྱལ་ས་བུབ་ནེཤ་ཝར་ཀ་ལིང་ག་འཕྲུལ་རིག་སྦྱོང་བརྡར་མཐོ་སློབ་ཀྱི་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་འདུག། སྐབས་དེར་༸གོང་ས་མཆོག་གིས་འགྲོ་བ་མིའི་བཟང་སྤྱོད་ཀྱི་གཞི་རྩ་དེ་བྱམས་པ་དང་སྙིང་རྗེ་ཡིན་པ་ཚན་རིག་གི་ལམ་ནས་ར་སྤྲོད་ཐུབ་ཡོད། དེར་བརྟེན་འགྲོ་བ་མིའི་རང་བཞིན་གྱི་གཞི་རྩ་ནི་སྙིང་རྗེ་ཡིན་པ་དང་། སོ་སོ་རང་ཉིད་ལ་བྱམས་པ་དང་སྙིང་རྗེ་ཡོད་ན་ཞི་བདེ་བག་ཕེབས་ཡོང་རྒྱུ་ཙམ་མ་ཟད། བྱམས་པ་དང་སྙིང་རྗེའི་ཁོར་ཡུག་ཞིག་ཀྱང་བསྐྲུན་ཐུབ་ངེས་ཡིན་པ་དང་། དེས་སོ་སོར་གྲོགས་མང་བ་དང་། དྲོ་སྐྱིད་ལྡན་པའི་ཁྱིམ་ཚང་། དེ་བཞིན་ཞི་བདེ་བག་ཕེབས་ཀྱི་སྤྱི་ཚོགས་ཤིག་བསྐྲུན་ཐུབ་ངེས་ཡིན་ཅེས་བཀའ་སྩལ་འདུག། འཛམ་གླིང་གི་མི་འབོར་ཐེར་འབུམ་7ཡོད་པའི་ནང་ནས་གང་ཟག་བྱེ་བྲག་པ་སོ་སོས་བྱམས་བརྩེ་ཉམས་ལེན་བྱས་ཏེ་གཞན་ལ་བརྒྱུད་སྐུལ་མང་ཙམ་བྱས་ནས་རིམ་པས་འགྲོ་བ་མིའི་བཟང་སྤྱོད་ཀྱི་བྱམས་བརྩེ་དེ་གོང་འཕེལ་གཏོང་དགོས་པའི་བཀའ་སློབ་སྩལ་འདུག། རྒྱ་གར་གནའ་རབས་ནས་དར་བའི་ནང་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་བཞེད་སྲོལ་ལྟར་རིགས་པའི་ལམ་ནས་དཔྱད་པ་བྱ་རྒྱུ་དེ་གཙོ་བོ་ཡིན་པ་དང་། པཱ་ལིའི་གཞུང་ནས་གསུངས་པའི་བདེན་བཞི་མི་རྟག་སོགས་16རྣམས་ནང་ཆོས་ཀྱི་རྨང་གཞི་ཡིན་པ་དང་། དེ་བཞིན་གཞུང་དེ་དག་ཚན་རིག་གི་འགྲོ་སྟངས་དང་ཧ་ཅང་མཐུན་པ་ཡོད་པར་བརྟེན། རྒྱུ་མཚན་དང་རིགས་པར་ཁུངས་གཏུགས་ནས་ཕྱིན་པ་ཡིན་ན། དེང་དུས་ཚན་རིག་པ་དང་དཔུང་པ་མཉམ་གཤིབ་ཐོག་ནས་འགྲོ་ཐུབ་ཅེས་བཀའ་སློབ་འདི་ལྟར་སྩལ་འདུག། And create compassionate atmosphere that brings more friendship. So happy family, happy society, happy community. དེ་རིང་ཕྱི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་བྷང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏ་རུ་རྒྱ་གར་ཚོང་པའི་ལྷན་ཚོགས། Indian Chamber of Commerce ཡི་ཚོགས་མི་རྣམས་ལ་བཀའ་སློབ་སྩལ་འདུག། སྐབས་དེར་༸གོང་ས་མཆོག་གིས་ཨོ་པོ་རའི་གསོལ་མགྲོན་ཁང་ནང་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ། Revival of Ancient Indian Knowledge ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་། དེ་བཞིན་སྐུའི་རླབས་ཆེན་གྱི་མཛད་ཁུར་གཙོ་བོ་བཞི་ཡི་ཐོག་བཀའ་སློབ་སྩལ་རྗེས། དེ་རིང་ཆུ་ཚོད་12དང་ཕྱེད་ཀའི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་འདུག། ཉེ་ལམ་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་རྒྱལ་ས་ཀྲོ་རོན་ཀྲོར་བོད་མིའི་ངོ་བོ་སྲུང་སྐྱོབ་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་ཁྱེད་ཚོ་ཁེ་ན་ཌའི་སྒྲིག་འཛུགས་འོག་ཏུ་གནས་ཡོད་ནའང་། སོ་སོའི་ངོ་བོ་གང་ཡིན་མཉམ་བསྲེས་བྱ་རྒྱུ་མེད་པའི་ཐོག་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་དགོས་པའི་སྐོར་དང་། གཞན་ཡང་བོད་ཀྱི་སྐད་ཡིག་ལ་དོ་སྣང་བྱས་ཏེ་སློབ་སྦྱོང་བྱེད་དགོས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་དོན་བྱེད་ཕྱོགས་སྐོར། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། བོད་མིའི་འཐབ་རྩོད་ཀྱི་མདུན་ལམ། དེ་བཞིན་བཙན་བྱོལ་ནང་གི་དགོན་སྡེ་དང་སློབ་གྲྭ་སོགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་བཞིན་ཡོད་སྐོར་སོགས་ཀྱི་ཐོག་གསུང་བཤད་གནང་འདུག། སྐབས་དེའི་གསུང་བཤད་ལས་རིམ་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྣམ་གཉིས་ཀྱང་ཆེད་ཕེབས་གནང་འདུག། བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་པའི་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་རྣམ་པས་དེ་རིང་རེས་གཟའ་ཕུར་བུའི་ཉིན་མེག་ལོར་ནོར་བུ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་གནང་ཡོད་པ་རེད། ཐེངས་འདིར་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་དེའི་ནང་། Justice Party ཁྲིམས་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་Derryn Hinch ལགས་དང་། ཨོ་སི་ཀྲོ་ལི་ཡའི་བདེ་སྲུང་བློན་ཆེན་ཟུར་པ་དང་། གུ་ཡངས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་Kevin Andrews ལགས། དེ་བཞིན་ངལ་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་Kimberley Kitching ལགས་དང་། Meryl Swenson བཅས་ཆབ་སྲིད་ཚོགས་པ་ཁག་གསུམ་ནས་གྲོས་ཚོགས་འཐུས་མི་བཞི་ཕེབས་གནང་ཡོད་པ་རེད། རྩ་བའི་ད་ལན་ཆབ་སྲིད་ཚོགས་པ་ལྔ་ནས་གྲོས་ཚོགས་འཐུས་མི་ཕེབས་རྒྱུའི་འཆར་གཞི་བསྒྲིགས་ཡོད་ཀྱང་། གྲོས་ཚོགས་འཐུས་མི་གཉིས་ལས་དོན་གལ་ཆེ་རྐྱེན་པས་ཕེབས་ཐུབ་མེད་པ་རེད། དེ་རིང་བཞུགས་སྒར་དུ་གསར་འགོད་ལྷན་ཚོགས་སྐོང་ཚོགས་སྐབས་ཁོང་རྣམ་པས་དང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་། དེ་རྗེས་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་བཞིའི་རིང་བོད་མིའི་སྒྲིག་འཛུགས་དང་བོད་མིའི་ཤེས་ཡོན་དང་རིག་གཞུང་སྡེ་ཚན་ཁག་ལ་འཚམས་གཟིགས་གནང་སྐབས་ལས་དོན་མཐའ་དག་ཧ་ཅང་གི་ཚགས་ཚུད་པོ་འདུག་ཅེས་གསུངས་ཡོད། ལྷག་པར་དུ་ཁོང་རྣམ་པས་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་ཀྱི་གནད་དོན་སེལ་རྒྱུའི་ཐབས་ལམ་ཡག་ཤོས་ཤིག་ཡིན་ལ། མུ་མཐུད་ཐབས་ལམ་དེའི་ཐོག་ཤར་བསྐྱོད་གནང་དགོས་ཅེས་གསུངས་འདུག། གྲོས་ཚོགས་འཐུས་མི་ཁོང་རྣམ་པའི་ངོས་ནས་ཕྱིར་ཨོ་སི་ཀྲོ་ལི་ཡར་ཕེབས་འབྱོར་ཟིན་མཚམས་གྲོས་ཚོགས་སུ་བོད་དོན་ཐོག་མུ་མཐུད་གླེང་སློང་དང་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་ཡང་གསུངས་འདུག། Australian Parliament and more broadly internationally to bring about a peaceful resolution to this ongoing problem. I feel personally very encouraged, and I think that you are exemplars to the world of people maintaining hope, but not just maintaining hope, maintaining a culture, educating future generations, and living truly as enlightened citizens of a world that is in desperate need of such wisdom. I do want to come back to the institutions that we have seen that have been established here in Dharamsala. And possibly, I think my favourite was the Tibetan Children's Village, which was a place of such happiness. It's one of the happiest places I've been to. We have been given, shown every measure of hospitality we could expect. So, ཐུགས་རྗེ་ཆེ, thank you. ཕྱི་ཚེས་22ཉིན་གྲོས་ཚོགས་འཐུས་མི་དེ་དག་གིས་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་རེད། ཐེངས་འདིར་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གི་འཚམས་གཟིགས་སྣེ་ཁྲིད་པ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཀྱིས་གྲོས་ཚོགས་འཐུས་མི་དེ་དག་བཞུགས་སྒར་རྡ་རམ་ས་ལར་ཕེབས་དོན་གཙོ་བོ་ཇི་ཡིན་ངོ་སྤྲོད་གནང་གསལ། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད་ད། གནས་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ལས་ཁུངས་ཨ་མ་དང་ཡན་ལག་དང་བཅས་པ་ཅིག་གི་ག་རེ་ཟེར། རྒྱུན་ལྡན་ང་ཚོས་ཀྱི་ལས་ཀ་ག་རེ་བྱེད་ཀྱི་མེད་དེ་གྱད་དེ་ཁོང་ཚོས་ཀྱི་མིག་དངོས་སུ་མཐོང་ཐུབ་པ་རེད་ཅེས་ཡིན་པ་ན། ཨ་ནི་གོ་རྟོགས་ཐོག་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལམ་དབུ་མའི་སྲིད་བྱུས་དེ་བཟུང་བསྡད་ཡོད་རེད། ལམ་དབུ་མའི་སྲིད་བྱུས་དེ་ང་ཚོས་ཀྱི་ད་ག་ཁ་ཙམ་མ་ཡིན་པ་བྱས་བྱས། དོན་དམ་པའི་ཐོག་ལ་ཡང་ལག་ལེན་ག་འདྲས་བསྟར་གྱི་ཡོད་མེད་དེ་གི་གནས་སྟངས་དེ་གི་ཅིག་ཁོང་ཚོས་གོ་རྟོགས་ཐུབ་པ་རེད་ཅེ་ན། ཨ་ནི་དེ་ལ་དཔག་པའི་གི་ང་ཚོས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་མིས་ཀྱི་འཁྱོག་བཤད་ག་རེ་བྱེད་ཀྱི་ཡོད་མིན་ལ་མ་ལྟོས་པའི་ང་ཚོའི་ངོས་ནས་གྲ་སྒྲིག་བྱེད་སྟངས་དང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བཙན་བྱོལ་བོད་མིའི་ད་གཞུང་འབྲེལ་སྲིད་བྱུས་དེ་གཉིས་གཞི་ལ་བཞག་པའི་ཐོག་ནས། ཨ་ནི་ང་ཚོས་ཀྱི་ད་འབད་བརྩོན་རྒྱུན་ལྡན་ནས་འབད་བརྩོན་ག་རེ་བྱེད་ཀྱི་མེད་དེ་གྱད་དེ་གསལ་རྟོགས་ཡོང་ཡ་ལ་ཡ། ཁོང་ཚོ་དེ་གྱད་དེ་ད་རེས་ཕེབས་ཐུབ་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ལོ་2017ཟླ་བ་11པའི་ཚེས་11ནས་ཡུ་རོབ་རྒྱལ་ཁབ་བཞི་ཡི་ནང་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་དང་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཡོད་པ་རེད། སྤྱི་འཐུས་ཚོགས་ཆུང་ནས་ཡུ་རོབ་ཡུལ་གྲུ་བཞི་ཡི་ནང་གྲོས་ཚོགས་འཐུས་མི་མཇལ་འཕྲད་དང་། གསར་འགོད་པར་བོད་དོན་དང་འབྲེལ་བའི་བཅར་འདྲི་དང་ལེན། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་རྣམས་ཀྱི་གནས་སྟངས་རྒྱུས་ལོན། གནད་ཡོད་མི་སྣ་རྣམས་དང་ལྷན་བོད་ནང་གི་ཛ་དྲག་གནས་སྟངས་གསལ་བཤད། ས་གནས་གཞོན་ནུ་དང་བུད་མེད་ཚོགས་པ་བཅས་དང་ལྷན་ཚོགས་འདུ། དེ་བཞིན་མི་མང་ལ་གསུང་བཤད་དང་འབྲེལ་བོད་ཀྱི་སྐད་ཡིག་རྒྱུན་དུ་སྤྱོད་དགོས་པའི་ལམ་སྟོན་སོགས་ངོ་སྤྲོད་གནང་འདུག། གཞན་ཡང་སྤྱི་འཐུས་རྣམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་ཉམ་ཐག་དང་དབུལ་ཕོངས། འགྲོ་བ་མིའི་ཐོབ་ཐང་གི་ཐོག་དམིགས་བསལ་དཔྱད་ཞིབ་པའི་ལས་བྱེད་དང་མཇལ་འཕྲད་གནང་སྟེ། བོད་དོན་ཞུ་སྐུལ་གནང་གྲུབ་པའི་རྗེས་སུ། སུད་སི་ནས་སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ཕྱོགས་སུ་ཕེབས་ཐོན་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།